ལམ་གྱི་གཙོ་བོ་དང་པོ་དེ་ངེས་འབྱུང་། འཁོར་བ་ལ་ངེས་པར་འབྱུང་བ་གི་དེ་དང་གཅིག་དེ་ནས་དེའི་མཇུག་དེ་ལ་ལམ་གྱི་གཙོ་བོ་གཉིས་པ་དེ། དེ་ནས་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་སྒོམ་ཡ་དེ། དེ་ནས་གསུམ་པ་དེ་ད་ལྟ་བ་རེད། ལྟ་བ། དེ་ནས་ཁ་སང་ཞུས་པ་ནང་བཞིན། ལྟ་བ་དེ་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ། ལྟ་བ་དེ་ནོར་སོང་བ་ཡིན་ན། དེ་ནས་སྒོམ་པ་ཡང་ནོར། སྤྱོད་པ་ཡང་ནོར། དེ་ནས་བསམ་བློ་བཏང་སྟངས་ཐམས་ཅད་ནོར་འགྲོ་གི་ཡོད་པ་འདྲ། དེ་དེ་ནོར་ན་ཆད་ག་རེ། དེ་དེ་ལ་ཅི་ཆད་ཡོད་རེད་ཟེར་ན། ལྟ་བ་ནོར། ལྟ་བ་ནོར་དུས་དེ་ནི་བསམ་བློ་བཏང་སྟངས་ཡང་ནོར། ཡུལ་ལ་འཇུག་ལྡོག་བྱེད་དུས་གང་ན་ཡང་ནོར། ད་ལས་ཀ་ལས་སྟངས་ཐམས་ཅད་ནོར་འགྲོ་དུས། དེ་ནི་དེའི་འབྲས་བུ་དེ་སྡུག་བསྔལ་ཡོང་གི་ཡོད་རེད། སྡུག་བསྔལ་ཡོངས་རྫོགས། ང་རང་ཚོ་ལ་ཡོད་ཚད་སྡུག་བསྔལ་ཡོངས་རྫོགས་དེ། གཙོ་བོ་ལྟ་བ་མ་རྟོགས་པའི་རྐྱེན་ཟེར་ན་ཡང་རེད། ཡང་ན་ལྟ་བ་ནོར་སོང་། ལྟ་བ་མ་རྟོགས་པའམ། རྟོགས་ན་ཡང་ལྟ་བ་ནོར་ནས་རྟོགས་པ་དེ་འདྲ། དེ་ཡང་དཔེར་ན། དེ་ནས་ལྟ་བ་ནོར་སྟངས་མ་འདྲ་བ་མང་པོ་ཡོད་པ་འདྲ། མདོ་རྒྱུད་བསྟན་བཅོས་ནང་ནས་མང་པོ་གསུངས་འདུག་ཡོད་པ་ལ་མེད་པ་ལྟ། ཡང་མེད་པ་ལ་ཡོད་པ་ལྟ། གཙང་བ་ལ་མི་གཙང་བར་ལྟ། མི་གཙང་བ་ལ་གཙང་བར་ལྟ། ད་ལྟ་ཚད་ཐམས་ཅད་གང་བྱེད། སྤྱིར་བཏང་ནས། ལྟ་བ་ཅིག་ཡོད་ཚར་བའི་གཞུག་གུ་དེ་ལ་དངོས་གནས་བྱས་པ་ཡིན་ན། དེ་ནས། འཛིན་སྟངས་ཞུགས་ས་གི་ལྟ་བ་ཅིག་ཡོད་ཚར་བའི་གཞུག་གུ་དེ་ལ། ནོར་འཁྲུལ་ཡིན་པ་ཁྱབ་སོང་ཡིན་ས་རེད། དེ་ཡིན་དུས་ག་ན་དེ་ནི་ལྟ་བ་ཐམས་ཅད་སྤང་བའི་ཕྱིར། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ནས། གོ་ཏ་མ་ལ། དེ་ནི་འཛིན་སྟངས་ཞུགས་ས་གི་ལྟ་བ་བདེན་པར་གྲུབ་པ་ཅིག་མེད་པ་རེད། ད་ལྟ་བ་ནོར་ན་དེ་ནི་སྡུག་བསྔལ་ཡོང་སྟངས་དེ་ད་དཔེ་འདྲ་མི་འདྲ་མང་པོ་བཞག་ནས་དེ་ནི་གསུངས་འདུག་དེ་ང་རང་ཚོ་གོ་བདེ་པོ་འདྲ་བྱེད་ཆེད་དུ་དཔེར་ན་སྤུ་གུ་ཆུང་ཆུང་གཅིག་གིས་དེ་ནི་ལྕགས་མེ་སྲེག་བཏང་བཞག་པ། ལྕགས་གོང་མེ་འབར་བ་ཅིག་གཅིག་ལ་སྤུ་གུ་ཆུང་ཆུང་བྱིས་པ་ཆུང་ཆུང་གང་ཡང་མི་ཤེས་མཁན་གཅིག་གིས་ལྟ་དུས་ད་དེ་དམར་པོ་འོད་ལིང་ལིང་ཅིག་མཐོང་དུས་དཔེ་སེམས་པ་ཤོར་ནས་དེ་ནི་དེའི་རྩ་ལ་འགྲོ་ན། དེ་ནས་ང་ཚོའི་མི་རྒན་པ་ཟེར་དགོས་རེད། ཨ་མ་ཟེར་དགོས་རེད། ད་ཕ་མ་ཚོ་གིས་དེ་ལ་དེ་ལས་ལྡོག་ཏུ་བཅུག་ནས་དེ་ནས་དེ་བྱེད་ཀྱི་རེད་བ། ད་གང་རེད་ཟེར་ན། དེ་གིས་དེ་ནས་ལག་པ་ཚིག་ཡ་དང་དེ་འདྲའི་ཡིན་པ་དེ་མ་ཤེས་པའི་རྒྱུ་མཚན་གྱིས། དེ་ནས་ལྕགས་གོང་དམར་འབར་བ་འོད་འཕྲོ་བ་སྙིང་རྗེ་པོ་དེ་ལ་ཡང་འགྲོ་གི་ཡོད་རེད་བ། ད་ལྟ་བ་ནོར་ནས། འོ་དེ་ནང་བཞིན་ང་རང་ཚོ་དུས་རྒྱུན་དེ་ནས་ཕྱི་ནང་སྣོད་བཅུད་ཀྱི་དངོས་པོ་ཐམས་ཅད་ལ་འཇུག་ལྡོག་བྱེད། དེ་ནས་ཕྱི་ནང་སྣོད་བཅུད་ཀྱི་དངོས་པོ་ཐམས་ཅད་ལ་དེ་ནས་ང་རང་ཚོ་ད་ལྟ་མི་ཚེ་སྐྱེལ་དུས་གང་ན་ད་འཇུག་ལྡོག་བྱེད་ཟེར་དུས་གང་ན། ཟ་དུས་འཐུང་དུས་ཉལ་དུས་ཡིན་ན་རེད། ད་ཚོང་རྒྱབ་དུས་ཡིན་ན་རེད། ག་རེ་ཡིན་ན་ད་ལས་ཀ་གང་དང་ག་རེ་བྱེད་ན་ཡང་། དེ་ནས་ད་ལྟ་བྱིས་པ་ཆུང་ཆུང་ལྕགས་གོང་མེ་འབར་བ་ལ་སེམས་ཤོར་ནས་དེའི་རྩ་ལ་དེ་ནས་འགྲོ་འདོད་ཡོད་པ་དང་འགྲོ་བ་ནང་བཞིན་བྱས་ནས་འཇུག་ལྡོག་བྱེད་ཀྱི་ཡོད་ས་རེད། དུས་རྒྱུན། དེ་ནས་དེ་ལ་ཐུག་ཡོང་དུས་དེ་ནས་ལག་པ་ཚིག་དེ་ནས་སྡུག་བསྔལ་མང་པོ་མྱངས་ཡོང་དུས། ད་རུང་ཡིན་ན་ཡང་དེ་ནས་མ་རིག་པའི་རྨོངས་པའི་རྒྱུ་མཚན་གྱིས་ཁོ་རང་མགོ་འདྲ་ཅིག་མ་ཚུར་ག་རེ་ཟེར་བ་རེད། ཚུད་ཡ་མེད་པ། ད་རུང་ཡིན་ན་ཡང་མུ་མཐུད་ནས་ད་རུང་ཅིག་རེ་རྒྱུ་ཅིག་ཡོད་སྣང་ཤར་ནས་དེ་ནས་ཁམས་གསུམ་འཁོར་བའི་གི་ལས་ཀ་ལ་ཚར་ཡ་མེད་པ་བྱས་ནས་འཇུག་གི་ཡོད་པ་འདྲ། དེ་ཡིན་དུས་ག་ན། དེ་ནས་དུས་རྒྱུན་ང་རང་ཚོ་དཔེ་ཆ་ནང་ནས་གསུང་གི་རེད། ཚུལ་མིན་ཡིད་བྱེད་ཀྱི་བློ། ཚུལ་བཞིན་དུ་ ཡུལ་གྱི་གནས་ཚུལ་ཁོ་རང་ག་རེ་ཡིན་པ་དེ་ལས་ལྡོག་ནས། ཡུལ་གྱི་གནས་ཚུལ་དེ་དང་མ་མཐུན་པ་གི་དེ་ནས་འཛིན་སྟངས་ཞུགས་པ་དེ་ལ། ད་དུས་རྒྱུན་ང་རང་ཚོ་ཉོན་མོངས་པ་ཟེར་ལབ་བསྡད་དེ་ཡང་དེ་རང་རེད་ཡིན་རྒྱུ། དུས་རྒྱུན་ང་རང་ཚོའི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཟེར་མཁན་འདི་ཚོ་ཡང་། དེ་ནས་ཅིག་ག་རེ་ཟེར་བ་རེད། དཔེ་ཆ་བཤད་སྟངས་ཟེར་བ་རེད། ད་ཅིག་གོ་བ་ཞིབ་ཅིང་ཕྲ་བ་གི་སྟེང་ནས་བཤད་བཞག་པ་ཡིན་ན། ཡུལ་གྱི་གནས་ཚུལ་དེ་མ་ཤེས་པ་བྱས་ནས། ད་ལྟ་སྤུ་གུ་ཆུང་ཆུང་གིས་ལྕགས་སྒོང་མེ་འབར་བ་ལ་ལྟ་བ་ནང་བཞིན། ཡུལ་གྱི་གནས་ཚུལ་དེ་གི་སྡུག་བསྔལ་སྤྲད་ཀྱི་ཡོད་པ་དེ་ཧ་མ་གོ་བ་བྱས་ནས། ད་དེ་ལ་འཇུག་ལྡོག་བྱེད་པ། འོ་ད་དེ་ནི་ཤུགས་ཆེ་རུ་ཕྱིན་པ་དང་། དེ་ནས་ག་རེ་ཟེར་དགོས་རེད། འོ་ད་དེ་ཤུགས་ཆེ་རུ་ཕྱིན་པ་དེ་ལ་དེ་ནི་ཉོན་མོངས་པ་ཕྲ་རྒྱས་ཟེར་ནས། ཉོན་མོངས་པ་ཟེར་ན་ད་དེ་འདྲའི་ཅིག་ལ་གོ་ན་འགྲིག་གི་ཡོད་རེད། ད་ཡང་ནས་ཡང་དུ་ཞུ་དུས། ད་ཚུལ་མིན་ཡིད་བྱེད་ཀྱི་བློ་ཟེར་དུས་གང་ན་ཡུལ་གྱི་གནས་ཚུལ་ངོ་མ་དེ་ཧ་མ་གོ་བ། ཡུལ་གྱི་གནས་ཚུལ་དེ་ལས་ཕྱིན་ཅི་ལོག་ཏུ་འཛིན་པ་ཅིག་ལ་ཚུལ་མིན་ཡིད་བྱེད་ཀྱི་བློ་ཟེར། ད་འོ་ན། དེ་ནི་ཡུལ་གྱི་གནས་ཚུལ་ངོ་མ་དེ་ག་འདྲ་འདྲ་ཅིག་ཡོད་རེད། ཡུལ་གྱི་གནས་ཚུལ་ངོ་མ་དེ་ག་འདྲ་འདྲ་ཅིག་ཡོད་རེད་ཟེར་ན། འོ་ད་ཡུལ་གྱི་གནས་ཚུལ་ངོ་མ་དེ། དེ་ནི་སྟོན་པར་བྱེད་པ་ལ། དེ་ནི་ད་རྒྱལ་བ་ཤཱཀྱ་ཐུབ་པ་རྗེས་འབྲང་དང་བཅས་པ་གིས། དེ་ནི་ཡུལ་གྱི་གནས་ཚུལ་གཏན་ལ་འབེབས་སྟངས་བཀའ་དང་བསྟན་བཅོས་མང་པོ། དེ་ནས་ཐ་སྙད་མ་འདྲ་བ་མ་འདྲ་བ་དེ་ཚོ་ཡུལ་དང་དབང་པོ་དང་བསམ་པ་དང་སྐད་ཆ་ཉན་མཁན་ལ་ཉན་མཁན་སོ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 ། སྐད་ཆ་ཉན་མཁན་གྱི་དབང་པོ་རྣོ་རྟུལ་སོ་སོ། སྐད་ཆ་ཉན་མཁན་གྱི་ད་སློབ་མ་ཆོས་ཉན་མཁན་གྱི་མི་གི་བསམ་བློ་བཏང་སྟངས་དང་། ལུང་པ་གི་གོམས་གཤིས་དང་། ཕོ་མོ་དང་རིགས་རུས་དང་། ད་དེའི་ཚེ་དེའི་དུས་ན་ག་རེ་ཡོད་པ་དེ་དང་བསྟུན་ནས་གཙོ་བོ་ཡུལ་གྱི་གནས་ལུགས་ཕྱིན་ཅི་མ་ལོག་པ་ཚུལ་བཞིན་དུ་སྟོན་ཡག་གི་ད་མ་འདྲ་བ་མང་པོ་རེད། དེ་འདྲའི་གི་ལྟ་བ་གཏན་ལ་འབེབས་ཡག་གི་གང་ཟག་འབེབས་སྟངས་དེ་མ་འདྲ་བ་མང་པོ་ཞེ་དྲག་རེད། ད་ད་ལན་ང་རང་ཚོ་ཙོང་ཁ་པ་གི་ད་ལྟ་གཙོ་དོན་གང་ཟག་ལམ་གཙོ་རྣམ་གསུམ་གྱི་སྐབས་འདྲ་ཅིག་ཡིན་ན། དེ་ནི་སྟོང་དང་རྟེན་འབྱུང་དབྱེར་མེད་པ་དེ་ཟེར་ན་ཡང་མི་འདུག་སྣང་དང་སྟོང་པ་དབྱེར་མེད་པ། འོ་ད་དེ། དེ་ནི་ལྟ་བ་གི་བཞུགས་ཚུལ་དེ་དེ་འདྲ་འདྲ་ཅིག་རེད་ཡིན། དེ་ཁ་སང་དེ་ནས་གོང་དུ་ཞུས་པ་ནང་བཞིན་དཔེར་ན། འཇའ་ཅིག་ཤར་ཡོད་ན། ནམ་མཁའ་ལ་འཇའ་ཅིག་ཤར་ཡོད་ན། ཤར་བཞིན་དུ། དཔེ་མ་སྲིད་ཀྱི་ཚོན་མདོག་དེ་ཚོ་ཡག་པོ་བྱས་ནས་ནམ་མཁའ་ལ་འཇའ་ཤར་བཞིན་དུ། དེ་ནས་འཇའ་ཟེར་ནས་དོན་དམ་པར་རྫས་སུ་གྲུབ་པ། རྟག་པ། བརྟན་པོ། དེ་ནས་ཅིག་ག་རེ་ཟེར་བ་རེད། རང་རྐྱ་ཐུབ་པ་དེ་འདྲས་ཀྱི་ཆོས་ཀྱི་རྩ་ནས་ཡོད་མ་རེད། དཔེར་ན་ནམ་མཁའ་ལ་འཇའ་ཞིག་ཤར་ཡོང་དུས། ཡང་ན་ནི་དཔེར་ན། ཁ་སང་ཞུས་པ་ནང་བཞིན་དཔེ་གཞན་དག་ཅིག་བཞག་བཞག་པ་ཡིན་ན། ང་རང་ཚོ་གདོང་པ་མེ་ལོང་ལ་ལྟ་དུས། མེ་ལོང་ནང་དུ་ཡོད་པ་གི་ང་རང་ཚོ་གི་གདོང་པ་དེ། དེ་ནས། དོན་ལ་ཕ་གི་དེ་ནི་ཡོད་པ། དོན་ལ་བདེན་པར་མངོན་སུམ་དུ་ཕ་གི་ང་རང་ཚོ་གདོང་པ་དེ་ཕ་གི་ཡོད་པ་མ་རེད། གཟུགས་བརྙན་རེད། དེ་ཡིན་དུས་གང་ན། ད་དེ། དེ་འདྲའི་བྱས་ནས་མ། སྣང་སྟོང་སྣང་སྟོང་དབྱེར་མེད་དེ་མ་བཤད་ཡོང་དུས་གང་ན། དེ་ནས་བག་ཆགས་ཀྱི་དབང་གིས། ང་རང་ཚོ་ལ་བག་ཆགས་ཆེ་བག་ཆགས་ཅིག་སྐྱེ་བ་རེད་ཟེར་ན། སྣང་བ་དེ་བཤད་ཡོང་དུས་སྣང་བའི་གི་སྒང་དེ་ལ་ཕར་ཡེངས། སྟོང་པ་དེ་བརྗེད། ཡང་སྟོང་པ་དེ་བཤད་ཡོང་དུས་སྒང་ལ་སྟོང་པ་སྟོང་པའི་སྒང་ལ་ཕར་མགོ་འཐོམ། སྣང་བ་དེ་བརྗེད། སྣང་སྟོང་གཉིས་ག་དུས་ཡིན་ན་ཡ་བྲལ་འགྲོ་གི་ཡོད་པ་འདྲ། དེ་ནས་དཔེར་ན། ད་ཁག་ཡང་ཡོད་ས་མ་རེད། ད་ང་རང་ཚོའི་བློ་སོ་སོའི་སྐྱེ་བོའི་གི་བསམ་བློ་བཏང་སྟངས་དང་བྱེད་དུས་གང་ན། དཔེར་ན། འབྲས་ཅིག་བཏབ་ན། འབྲས་རང་སྐྱེ་གི་རེད། དེ་ནས་ རྒྱུ་མེད་པ་འབྲས་སྐྱེ་ཡ་མེད་པ་དང་། ཡང་འབྲས་བཏབ་ན་འབྲས་སྐྱེ་ཅིག་ཚ་ལུ་མ་འདྲ་པོ་དང་ཨེ་པལ་འདྲ་པོ་དེ་འདྲ་སྐྱེ་གི་མ་རེད་པ། དེ་འདྲ་ཡིན་དུས་ག་ལ་རྒྱུ་འབྲས་གོ་ཡང་མི་ལྡོག་པ། ད་དེ་ཚོ་ལ་ང་ཚོས་ལྟ་ཡོང་དུས་ག་ལ་སྣང་བ་དེ་དོན་དམ་པར་གྲུབ་ཡོད་ས་རེད། ག་རེ་རེད་ཟེར་ན་རྒྱུ་འབྲས་གོ་ཆོད་མི་འདུག་དེ་དངོས་གནས་བདེན་པ་ཡིན་ས་རེད་མ་གཏོགས། དཔེར་ན་འབྲས་བཏབ་ན་ནས་སྐྱེ་གི་མི་འདུག་ནས་བཏབ་ན་ནི་ནས་སྐྱེ་གི་འདུག་མ་གཏོགས་འབྲས་སྐྱེ་གི་མི་འདུག་དེ་ཚོ་དེ་ནི་ཁོ་རང་རང་བཞིན་གྱིས་གྲུབ་ཡོད་ས་རེད་བསམ་ན་ཡང་དེའི་སྒང་ལ་ཡེངས་འགྲོ་གི་ཡོད་པ་འདྲ། དེ་ནི་དེ་གང་རེད་ཟེར་ན། རྟེན་ཅིང་འབྲེལ་འབྱུང་དང་སྟོང་པ་ཉིད་དེ་ག་རེ་ཟེར་དགོས་རེད། ཕལ་ཆེར་མིང་གཅིག་གང་ཟག་དོན་གཅིག་མིང་གི་རྣམ་གྲངས་ཡིན་པ་ཧ་མ་གོ་བ། དེ་གཉིས་ངོ་བོ་གཅིག་པ་ཡིན་པ་ཧ་མ་གོ་བའི་རྒྱུ་མཚན་གྱིས། དཔེར་ན་ནམ་མཁའ་གི་འཇའ་ཡང་དེ་རེད། ནམ་མཁའ་གི་འཇའ་ཡང་རྒྱུ་རྐྱེན་གང་ཡང་མེད་པར་ནམ་མཁའ་བར་སྣང་སྟོང་པ་ལ་འཇའ་ཤར་གྱི་ཡང་མ་རེད། ད་རྒྱུ་རྐྱེན་དཔེར་ན་ཆར་པ་འདྲ་དང་ཉི་མ་འདྲ་དང་ད་ལྟ་མཁན་འདྲ་ད་སེམས་ཅིག་ཡང་དགོས་ཀྱི་རེད། དེ་ལ་ཡ་ད་ལྟ་མཁན་དེ་ཚོ་གང་ག་ཚུར་རུག་རུག་བྱས་ཡོང་དུས་གང་ན་དེ་ནས་ནམ་མཁའ་གི་འཇའ་དེ་བཀྲ་ལམ་མེ་ཤར་ཡ་ཡོད་རེད། མ་གཏོགས་རྒྱུ་རྐྱེན་གང་ཡང་མེད་པར་ནམ་མཁའ་ནས་འཇའ་ཤར་བ་དང་ཡང་ནམ་མཁའ་གི་འཇའ་བཟོས་བཞག་པ་གང་རྒྱུ་རྐྱེན་མི་མཐུན་པའི་རིགས་མི་མཐུན་པ་གི་དེ་འདྲ་གི་འཇའ་ཤར་ཡ་ཡོད་འཇའ་ག་རེ་ཟེར་དགོས་རེད། བཟོ་ཐུབ་ཀྱི་ཡང་མ་རེད་བ། ད་ད་ལྟ་གོང་དུ་ཞུས་པ་ནང་བཞིན། སྣང་བ་དེ་འདྲ་ཤར་ཡོང་དུས་ད་སྣང་བ་དེ་བདེན་གྲུབ་རེད་བསམ། བདེན་གྲུབ་རེད་བསམ་དུས་གང་ན་ག་རེ་རེད་འགྲོ་གི་རེད་ཟེར་ན་དེ་ནི་གོལ་འགྲོ་གི་ཡོད་པ་འདྲ། རྟག་མཐའ་ལ་གོལ་ཟེར་ནས། ད་དེ་དངོས་གནས་རེད། བདེན་པ་རེད། རྟག་པ་རེད་བསམ་པའི་རྟག་མཐའ་ལ་གོལ། ཡོད་པའི་མཐའ་ལ་གོལ་ནས་དེ་ལ་ཡ་ཕ་ག་རེ་ཟེར་དགོས་རེད། ལམ་ཁ་འདྲ་ཅིག་མ་སོང་ན་ནོར་འགྲོ་གི་ཡོད་པ་རེད། ཡང་སྟོང་པ་ལ་ཡེངས་འགྲོ་དུས་གང་ན་ཆད་མཐའ་ལ་གོལ། འོ་ད་དེ་འདྲའི་བྱས་ནས། དེ་ནས་སྣང་སྟོང་ཟུང་འཇུག་གཉིས་དབྱེ་བ་མ་ཡིན་པ་དེ་ཧ་མ་གོ་དུས། དེ་ནས་དེ་མ་གོ་བའི་རྒྱུ་མཚན་གྱིས་ད་འཛིན་པ་ཞུགས་ཡོང་གི་ཡོད་པ་རེད། འཛིན་པ་ག་དུས་ཡིན་ན་ད་འདི་རེད་ཟེར་མཁན་འདྲ་དང་འདི་མ་རེད། འདི་འདུག་འདི་མི་འདུག་ཟེར་ནས། ད་འཛིན་པ་ཞུགས་ན་ཆད་དེ་ནས་ག་རེ་ཡོད་རེད་ཟེར་ན། དེ་ནས་འཛིན་པ་ཞུགས་ན། ཚུལ་བཞིན་མ་ཡིན་པའི་བློ་དེ་སྐྱེས་ཚར་རེད། ཡང་དེ་དུས། ད་གིན་གོང་དུ་ཞུས་པ་ནང་བཞིན་ཡུལ་ཁོ་རང་སྡོད་ལུགས་ནས་གང་ཟག་ཡུལ་གྱི་ངོ་བོ་དང་མ་མཐུན་པའི་གི་བསམ་བློ་ཅིག་སླེབས་ཚར་བ་རེད། དེ་ནས་ཁ་སང་ངས་ཞུས་པ་ནང་བཞིན། སྤྱིར་བཏང་ང་ཚོའི་ནང་འདི་ལ་ང་ཚོའི་ཉམས་མྱོང་གི་ནང་ལ་ཡང་། དཔེར་ན་དཔེ་འདྲ་ཅིག་ཞུས་པ་ཡིན་ན། ང་ཚོ་གློག་བརྙན་འདྲ་ལྟད་མོ་ལྟ་དུས་གང་ན། གློག་བརྙན་ལྟ་དུས་གང་ན་ད་གློག་བརྙན་དེ་ནང་དེ་ལ་ཅིག་སེམས་པ་སྐྱོ་པོ་གློག་བརྙན་འདྲ་དེ་འདྲ་ལྟ་ཡ་འདྲ་དང་། ཡང་འདོད་ཆགས་འཕར་ཡག་གི་གློག་བརྙན་འདྲ་དང་། ཞེ་སྡང་འཕར་ཡག་གི་གློག་བརྙན་འདྲ་པོ་དེ་འདྲ། འཛིང་བསྡད་ས་འདྲ་པོ་དེ་འདྲ་མཐོང་བ་ཡིན་ན། ང་རང་ཚོ་ཡང་བག་ཆགས་ཀྱི་དབང་གིས་དེ་ནས་གློག་བརྙན་དེ་དང་དེ་ལ་ཡ་ཅིག་སེམས་པ་སྐྱོ་པོ་ཡོད་ན་སེམས་སྐྱོ་ཡག་འདྲ་དང་། དེ་ནས་འདོད་ཆགས་དང་ཞེ་སྡང་ད་ག་རེ་ཡིན་ན་ཉོན་མོངས་པ་ག་རེ་སྐྱེ་ཡག་གི་དེ་ནས་ཆ་རྐྱེན་ཅིག་ཡོད་པ་ཡིན་ན། དེ་དང་དེའི་སྐབས་སུ་ད་བག་ཆགས་ཀྱི་དབང་གིས་དེ་ནས་ཆགས་སྡང་ལ་སོགས་པ་དང་དེ་འདྲ་ཡོང་གི་རེད་བ། དེ་ནང་བཞིན་ད་ལྟ་ང་རང་ཚོས་ཕྱི་ནང་སྣོད་བཅུད་ཀྱིས་བསྡུས་པའི་ཆོས་ཐམས་ཅད་ལ་དེ་ནི་ང་རང་ཚོས་ཕར་ཚུར་ད་འཇུག་ལྡོག་བྱས་མི་ཚེ་སྐྱེལ་བའི་སྐབས་འདི་ལ། དེ་ནས་དེ་འདྲའི་བྱས་ནས་ཆགས་སྡང་ད་ལྟ་གློག་བརྙན་ལྟ་བ་ནང་བཞིན་རེག་གི་ཡོད་ས་རེད། ཡིན་ན་ཡང་གློག་བརྙན་ལྟ་དུས་ད་ང་ཚོ་འདི་ཕུགས་གཅིག་ལ་ག་ཚོད་སེམས་པའི་གཏིང་དེ་མ་དེ་ད་འདི་ད་གློག་བརྙན་རེད་བསམ་པའི་ངེས་ཤེས་ཅིག་ཡོད་རེད་བ། ད་ངེས་ཤེས་ཅིག་དེ་ཡིན་དུས་ག་ན་ད་གློག་བརྙན་སེམས་པ་སྐྱོ་པོ་ག་འདྲ་མོ་ག་འདྲ་ཞིག་ལྟ། གློག་བརྙན་དཔེར་ན་ཞེ་སྡང་ལངས་ཡག་གི་གློག་བརྙན་ག་འདྲ་མོ་ག་འདྲ་ཞིག་ལྟ་བཞག་པ་ཡིན་ན་ཡང་ད་འདི་མཚམས་བཞག་ན། དེ་ནས་ཅིག་གློག་བརྙན་འདི་མཚམས་བཞག་ཡང་ལས་ཀ་གཞན་དག་ལས། ཡང་ན་ནི་གློག་བརྙན་འདི་ལྟ་མ་ཚར་བ་ཡིན་ན་ཡང་བསྐྱར་མགོ་ནས་ལྟ་ཡག་འདྲ་པོ་དེ་འདྲས་ཅིག་ཡོད་རེད་བ། ད་དེ་འདྲས་ཀྱི་ངེས་ཤེས་ཅིག་ད་ལྟ་ང་རང་ཚོ་མི་ཚེ་གི་གློག་བརྙན་ངོ་མ་འདི། འདི་ལ་དེ་ནི་དངོས་གནས་ཡིན་བསམ་པའི་གི་འཛིན་པ་དེ་ཞུགས་ཚར། ད་འདི་གློག་བརྙན་མ་རེད་བསམ་པའི་གི། དེ་ནི་དངོས་གནས་འཁྲུལ་པ་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་གྱིས་དེ་ནི་འདི་ག་རེ་ཟེར་དགོས་རེད། ཅིག་མཚམས་འདྲ་ཅིག་བཞག་མ་ཐུབ་ནས། ད་གློག་བརྙན་ལྟ་དུས་ད་ལྟ་མཚམས་འདྲ་ཅིག་བཞག་ཐུབ་དགོས་རེད་བ། དེ་མཚམས་འདྲ་ཅིག་ད་ཕར་བཞག་མི་ཐུབ། བློས་ཀྱི་ཕར་ག་རེ་ཟེར་དགོས། ཚེ་འདི་ལ་ཡང་ཞེན་པ་ཅིག་ཆགས། རང་དོན་ལ་ཡང་ཞེན་པ་ཅིག་ཆགས་ནས། ད་ལྟ་གློག་བརྙན་ལྟ་བ་ནང་བཞིན་ཅིག་ད་འདི་ད་ཁོ་རང་གློག་བརྙན་རེད་ཟེར་ཐ་མི་ཐ་གཅིག་ཡོད་རེད་བ། ད་ཏོག་ཙམ་ཏོག་ཙམ་ག་རེ་ཟེར་དགོས་རེད། ཉོན་མོངས་པ་སྐྱེས་ན་ཡང་དེ་ཡོང་མི་ཐུབ་ནས། འཛིན་པ་ཤུགས་ཆེན་པོ་ཞུགས་པའི་རྒྱུ་མཚན་གྱིས། དེ་འཛིན་པ་ཤུགས་ཆེན་པོ་ཞུགས་པའི་རྒྱུ་མཚན་གྱིས། དེ་ནས་ཉོན་མོངས་པ་དེ་ཚོ་སྐྱེ་ཡོང་དུས་དེ་ནས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དེ་ནས་བདེ་སྡུག་སྣ་ཚོགས་ཤར། དེ་ད་ལྟ་ང་རང་ཚོ་འགྲོ་བ་རིགས་དྲུག་གི་སྣང་བ་དེ་ཚོ་ཐམས་ཅད་འཛིན་པ་ཞུགས་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་འགྲོ་བ་རིགས་དྲུག་གི་སྣང་བ་ཐམས་ཅད་ཤར་གྱི་ཡོད་པ་འདྲ། བྱས་ཙང་ད་ཀུན་མཁྱེན་ཙོང་ཁ་པ་གིས་འདི་གསུངས་ཡོད་རེད། གང་ཟག་ལམ་གཙོ་རྣམ་གསུམ་ནང་ན། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། དེ་ཡིན་དུས་ག་ན་ད་ལྟ་ཡང་ནས་ཡང་དུ་ཞུས་པ་ནང་བཞིན། ང་རང་ཚོ་དྲང་དོན་ཀུན་རྫོབ་ཀྱི་སྣང་བ་ལ། དེ་ནི་ལས་རྒྱུ་འབྲས་ག་རེ་ཡིན་ན་ཡང་། དཔེར་ན་འབྲས་བུ་ཡིན་ན་ཡང་རྒྱུ་མེད་པ་ལས་བྱུང་ཡ་ད་དང་། རྒྱུ་མི་མཐུན་པ་ལས་བྱུང་བ་འདྲ་པོ་དེ་འདྲའི་རྒྱུ་འབྲས་གོ་འཆོལ་བ་དེ་འདྲ་མ་ཡིན་པ། རྒྱུ་འབྲས་ཀྱི་ཁོ་རང་རྣམ་གཞག་ག་རེ་ཡོད་པ་དེ་མི་བསླུ་བ། དེ་གཞིར་བཞག་ནས། རྒྱུ་འབྲས་མི་བསླུ། རྒྱུ་འབྲས་ཀྱི་རྐྱེན། གང་ཟེར། ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་དེ་མི་བསླུ་བ་ཡིན་པ་དེ་ཁོ་རང་སྣང་བཞིན་དུ་སྟོང་པ་ཅིག་ཡིན་པ་དེ་ཧ་གོ་དགོས་ཀྱི་རེད། བྱས་ཙང་ད་ང་རང་ཚོའི་ཤེར་ཕྱིན་གྱི་མདོ་འདི་ཚོའི་ནང་དེ་ལ་ཡང་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་ནས་དེ་ནས་སྟོང་ཉིད་བཞི་སྦྱོར་བྱས་ནས་མར་གསུང་དགོས་ཡག་གི་རྒྱུ་མཚན་དེ་དེ་ཡིན་པ་འདྲ། ད་ང་ཚོས་ལྟ་བ་དེ་དེ་ནས་སྒོམ་ཡོང་དུས་ཁ་སང་ཁ་ཉིན་ཞེན་པ་བཞི་བྲལ་ནང་ལ་ཞུས་པ་ནང་བཞིན། སྤྱིར་བཏང་ད་ལྟ་དང་པོ་ཐོས་བསམ་བྱས། སྒྲོ་འདོགས་བཅད་ནས། སྣང་བ་གི་སྐོར་ལ་སྒྲོ་འདོགས་བཅད། སྟོང་པ་གི་སྐོར་ལ་སྒྲོ་འདོགས་བཅད། དེ་ནས་ག་རེ་ཟེར་དགོས་རེད། སྣང་སྟོང་གཉིས་ཟུང་དུ་འཇུག་པ་ཡིན་མིན་གྱི་སྐོར་ལ་སྒྲོ་འདོགས་བཅད། ད་དེ་དཔེ་དཀའ་ལས་ཁག་པོ་རེད་གོ། ཡང་དེ་སྣང་བ་དང་སྟོང་པ་ཉིད་ལ་སྒྲོ་འདོགས་བཅད། དེ་སྒྲོ་འདོགས་བཅད་ཡོང་དུས་སྒྲོ་འདོགས་ཞིབ་ཅིང་ཕྲ་བ། ཕྲ་བའི་ཕྲ་བ་དེ་བཅད་ཡོང་དུས་སྐབས་སུ། དེ་ནས་དཔེ་མ་སྲིད་ཀྱི་གོ་བ་ལེན་སྟངས་མ་འདྲ་བ་མ་འདྲ་བ་མང་པོ་ཅིག་ཆགས། དེ་ནས་ད་ལྟ་ག་རེ་ཟེར་བ་རེད། སེམས་ཙམ་པའི་གི་ལུགས་སྲོལ་ཟེར་མཁན་འདྲ་དང་། དབུ་མ་པའི་ལུགས་སྲོལ་ཟེར་མཁན་འདྲ་དང་། ཐལ་འགྱུར་བའི་ལུགས་སྲོལ་ཟེར་མཁན་འདྲ་དང་། རང་རྒྱུད་པའི་ལུགས་སྲོལ་ཟེར་མཁན་འདྲ་དང་། ཡང་བོད་ནང་ལ་ཡིན་ན་ཡང་རང་སྟོང་གི་ལུགས་སྲོལ་ཟེར་མཁན་འདྲ་དང་། གཞན་སྟོང་གི་ལུགས་སྲོལ་ཟེར་མཁན་འདྲ་བོ་དེ་ཚོ་མར་སླེབས་ཡོང་གི་ཡོད་པ་འདྲ། ད་དེ་རིང་ཡང་ཉིན་གུང་ནས་རང་སྟོང་གི་ཁྲིད་དང་གཞན་སྟོང་གི་ཁྲིད་དེ་ཚོ་མར་སླེབས་ཡོང་གི་འདུག་དེ་ཡིན་དུས་ད་ལྟ་སྔ་ཙམ་མར་ཞུས་བཞག་དགོས་དྲན་སོང་། དེ་དཔེ་གོ་བ་གོ་སྟངས་དཔེ་མ་སྲིད་ཀྱི་ག་རེ་ཟེར་དགོས་རེད། གོ་བ་ལེན་སྟངས་དང་སྐད་ཆ་བཤད་སྟངས་དེ་ཚོ་ཐ་སྙད་དེ་ཚོ་མ་འདྲ་བ་མ་འདྲ་བའི་དབང་གིས། ད་མ་གཞི་དེའི་སྐོར་དེ་ལ་ད་ལྟ་མཇུག་ལ་མ་ཞུས་ན་འགྲིག་གི་འདུག་ད་ལྟ་དང་པོ་ལམ་གཙོ་རྣམ་གསུམ་དེ་ཚར་དགོས་ཀྱི་འདུག་དེ་དུས་ད་སྒོམ་ཡོང་དུས་གང་ན། དེ་ནས་ཁ་སང་ཞེན་པ་བཞི་བྲལ་གྱི་སྐབས་སུ་ཞུས་པ་ནང་བཞིན། དེ་ནས་འཛིན་པ་བྱུང་ན་ལྟ་བ་མིན་ཟེར་ནས་སྒོམ་ཡོང་དུས་གང་ན། དེ་ནས་མཉམ་བཞག་གི་སྐབས་སུ། དེ་ནས་རྣམ་རྟོག་ག་རེ་ཤར་ན་ཡང་དེ་ལ་ཡ། དེ་ནས་བདག་པོ་རྒྱབ་པ་ཡ་དང་། སྤང་བླང་བྱ་ཡ་དང་དེ་འདྲས་མ་ཡིན་པ། རྣམ་རྟོག་ག་རེ་ཤར་ན་ངོ་ཤེས་ཤེས་ཙམ་ཤེས་ཙམ་བྱས་ནས་དེ་འདྲས་བཞག་བཞག་པ་ཡིན་ན། དེ་ནས་སྣང་བ་དང་སྟོང་པ་སོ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 ་ལ་ཡ་གཅིག་ད་ལྟ་འཛིན་པ་དམ་ཀྲིང་ཀྲིང་ཅིག་ཡོད་རེད་པ། ད་དེ་ག་ལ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 ེ་ཉུང་རུ་འགྲོ་གི་ཡོད་པ་འདྲ། དེ་ཡིན་དུས་ཀ་ན་ང་རང་ཚོའི་རྗེ་རིན་པོ་ཆེ་ཙོང་ཁ་པ་གིས་ཡང་འདིའི་ནང་འདི་འདྲ་གསུངས་འདུག་ད་ལྟ་ལམ་གཙོ་རྣམ་གསུམ་ནང་ལ། དེ་ནི་ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཡིན་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས། ད་དེ་དུས་དེ་ད་གིན་གོང་དུ་ཞུས་པ་ནང་བཞིན་ང་ཚོས་ད་འཇའ་ནམ་མཁའ་གི་འཇའ་ལ་ཡ་ལྟ་ཡོང་དུས་གང་ན། འཇའ་དེ་མཐོང་མ་ཐག་ཏུ། ད་སྙིང་རྗེ་པོ་དཔེ་མ་སྲིད་ཀྱི་ཡིན་མདོག་ཁ་པོ། དེང་སང་མཚམས་མཚམས་ལ་འཇའ་དེ་ཚོ་སྙིང་རྗེ་པོ་ཞེ་པོ་དེ་འདྲ་ཤར་གྱི་འདུག་བ། དེ་ཚོ་མ་མཐོང་ཡོང་དུས་ཀ་ཁོ་ད་ལྟ་རང་བཞིན་གྱིས་མ་གྲུབ་པ་རེད། ཁོ་ད་ལྟ་ད་ལྟ་རང་ཡལ་འགྲོ་གི་རེད། ད་ལྟ་མཐོང་བཞིན་དུ་ཁོ་ད་ཡོད་མ་རེད་བསམ་བསམ་འདྲ་པོའི་གི་ངེས་ཤེས་ཅིག་ཡོང་གི་མི་འདུག་བས། ང་ཚོར་ཏོག་ཙམ་ཅིག་ཡོད་རེད་པ། ཏོག་ཙམ་ཅིག་ད་ཡོད་རེད་པ། ད་འཇའ་ནམ་མཁའ་གི་འཇའ་དང་མེ་ལོང་ནང་གི་གཟུགས་བརྙན་དེ་ཚོ་ལ་ཡོང་གི་ཡོད་རེད་པ། འོ་དེ་ཚོ་ནང་བཞིན་ད་ལྟ་ང་རང་ཚོས་དེ་ནི་སྒོམ་མང་པོ་བརྒྱབ། ལྟ་བ་མང་པོ་སྒོམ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 ་དུས། ད་ལྟ་ང་རང་ཚོའི་གི་ཡུལ་དཔེར་ན། མཐོང་སྣང་ལ་ཀ་བ་བུམ་པ་ཁང་པ་དེ་ནི་ད་འདི་ཚོ་ཆུ་དེ་ནི་ག་རེ་གློག་ཟེར་འདྲ་པོ་དེ་ཚོ་ག་རེ་མཐོང་མ་ཐག་ཏུ་ད་ལྟ་ནམ་མཁའ་གི་འཇའ་མཐོང་དུས་ག་ན་ད་འདི་ལྟ་ཁོ། དངོས་སུ་གྲུབ་པ་ཡོད་མ་རེད་ཟེར་མཁན་གཅིག་ཡོད་རེད་པ། ངེས་ཤེས་ཅིག་དེ་ནང་བཞིན་ཅིག་སླེབས་ཀྱི་ཡོད་པ་འདྲ། དེ་གཉིས་ཚུར་དབྱེ་བ་མ་ཕྱེ་བ་བྱས་ནས། རྟེན་འབྲེལ་མི་བསླུ་བ་དེ་མཐོང་བ་ཙམ་དུ། དེ་ནས་ག་རེ་ཟེར་དགོས་རེད། འདི་དངོས་གནས་རེད་བསམ་པའི་གི་འཛིན་སྟངས་མེད་མཁན་ཅིག་ཆགས་ཀྱི་ཡོད་ས་རེད། དེའི་སྐབས་སུ་དེ་ནས་ཀུན་མཁྱེན་ཙོང་ཁ་པ་གིས་འདི་གསུངས་འདུག་ད་དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལ་ཟེར། དེ་ནས་ཚར་ཚར་རེད། ད་ལས་ཀ་ཚར་ཚར་རེད། དེ་ནས་འདི་དཔེ་མ་སྲིད་གོ་རྒྱུ་ཆེན་པོ་རེད་འདུག་གོ། ད་ལྟ་ང་རང་ཚོ་སྟོང་རྟེན་འབྱུང་གི་སྐད་ཆ་དེ། ད་མདོ་དེ་ག་རེ་ཡིན་མིན་ངས་ཞུ་རྒྱུ་མི་འདུག་འདི་ཅིག་གསུངས་ཡོད་རེད། ཆོས་རྣམས་སྟོང་པ་འདི་ཤེས་ན། ལས་དང་འབྲས་བུ་བསྟན་པ་གང་། ངོ་མཚར་ལས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་། དུས་རྒྱུན་ཆོས་ལུགས་གཞན་དག་ཡིན་ན་ཡང་རེད། དེང་སང་ཚན་རིག་པ་ཚོ་ཡང་དེ་འདྲ་རང་རེད། སྤྱིར་བཏང་ད་ང་ཚོ་འཛམ་བུ་གླིང་ན་འདི་ལ་ལོ་རྒྱུས་ཟེར་མཁན་འདྲ་དང་། དེ་ནས་ལོ་རྒྱུས་ཙམ་གྱིས་མ་རེད། ད་ག་རེ་ཡིན་ན་ཁ་སང་ངས་ཞུས་པ་ནང་བཞིན་ཁུངས་ཅིག་བཤད་དེ་དགོས་རེད། ཁུངས་ཅིག་དང་པོ་ག་ནས་ཡོང་བ་རེད་ཟེར། འཛམ་བུ་གླིང་འདི་དང་པོ་སུས་བཟོས་རེད་ཟེར་མཁན་འདྲ་དང་། ང་ག་ནས་ཡོང་བ་རེད་ཟེར་མཁན་འདྲ་དང་། ངའི་སེམས་འདི་ག་ནས་ཡོང་བ་རེད། དང་ཅིག་ཕུགས་ཅིག་གཏུགས་ས་ཅིག་དགོས་ཀྱི་ཡོད་རེད་པ། ད་ང་རང་ཚོ་མི་གི་བསམ་བློ་ནང་དེ་ལ། དེ་ནས་ཆོས་ལུགས་མང་ཆེ་བ་ཆོས་ལུགས་ཕྱི་རོལ་པའི་ཆོས་ལུགས་དེ་ཚོ་འགའ་ཞིག་ཕུགས་གཅིག་ལ་ཡ། དེ་ནས་རྒྱུ། ད་ལྟ་འདི་ནས་མར་ཕྱི་ནང་སྣོད་བཅུད་ཀྱི་དངོས་པོ་ཐམས་ཅད་མར་སྤྲོ་གཞི་གི་རྒྱུ། རྒྱུ་ངོ་མ་ཅིག་ཡོད་སྣང་འདྲ་ཅིག་ཤར་གྱི་ཡོད་ས་རེད། ཁོ་རང་ཚོ་རྣམ་དཔྱོད་ནང་དེ་ལ་འདི་འདྲའི་འདྲ་ཅིག་ད་ཡ་གི་གཙོ་བོ་ཟེར་དགོས་རེད། ད་དབང་ཕྱུག་ཟེར་དགོས་རེད། ད་འདི་མིང་བཏགས་སྟངས་རེད་པ། ད་གང་ཅི་ཕུགས་དེ་ནས་ཡ་རྒྱུ་ཡི་མཐའ་མའི་མཐའ་མ་རྒྱུ་ཡི་གཙོ་བོ་ཅིག་ཡོད་རེད་བསམ་ནས། རྒྱུ་ཅིག་ཡོད་རེད་ཟེར། འདི་ཚོ་ཐམས་ཅད་ལ། ད་ལས་རྒྱུ་འབྲས་ཅིག་ད་ཁས། ད་ལས་རྒྱུ་འབྲས་ཟེར་ན་རྒྱུ་འབྲས་འདྲ་པོ་ཅིག་ད་ཁས་ལེན་གྱི་ཡོད་རེད། ད་རྒྱུ་འབྲས་གོ་བ་ལེན་སྟངས་མ་འགྲིག་ནས། ད་རྒྱུ་གཙོ་བོ་ཅིག་ཡོད་རེད། ད་ཕྱི་རོལ་པའི་གི་ད་དཔེར་ན་ཡེ་ཤུ་དང་ཁ་ཆེ་ད་དེ་ཚོ་ད་ལྷ་ཡིན་ཟེར་གྱི་ཡོད་རེད། དེ་ནས་ལྷ་ཁོ་རང་སུས་བཟོས་རེད་ཟེར་ན་ཡང་བཤད་རྒྱུ་མེད་དེ་གི་འདྲ་པོ་ཅིག་ད་ཅིག་ག་རེ་ཟེར་དགོས་རེད། ཆོས་ཐམས་ཅད་ད་ཕྱི་ནང་སྣོད་བཅུད་འདུས་པའི་གི་ཆོས་ཐམས་ཅད་འདུས་ནས་འདུག་ད་འདི་ཚོ་བཟོ་མཁན་འགའ་ཞིག་ཕུགས་གཅིག་ལ་གཅིག་རྒྱུ་ཡི་གཙོ་བོ་རྒྱུ་མཐར་ཐུག་ས་ཅིག་ཡོད་རེད་བསམ་པའི་བསམ་བློ་ཅིག་དེ་ནི་ཚན་རིག་པ་ཚོ་ལ་མང་ཆེ་བ་དེ་ཡོད་རེད། ལྷ་ཟེར་མཁན་དེ་དེ་ཚོ་དང་འདོད་ཀྱི་མ་རེད་དེ་ཅིག་རྡུལ་ཕྲན་ཆ་མེད་འདྲ་པོ་དེ་འདྲས་དང་ཅིག་རྫས་འདྲ་པོ་ཅིག་ཕུགས་འགའ་ཞིག་ཅིག་ན་དཔེ་མ་སྲིད་ཁོ་རང་ཚོ་དང་སྐད་ཆ་འདྲ་མི་འདྲ་མང་པོ་ཡོད་རེད། DNA ཟེར་མཁན་འདྲ་པོ་དང་དེ་ཚོ་འདྲ་ཅིག་ཕུགས་གཅིག་ལ་གཅིག་ཡོད་སྣང་འདྲ་ཅིག་ཤར་ནས། འོ་ད་དེ། དེ་ནས་ང་ཚོ་ནང་པ་སངས་རྒྱས་པ་དེའི་ནང་ནས་ཀྱང་ཐེག་པ་ཆེན་པོ་ལ་ད་ལྟ་ངས་ལུང་འདྲེན་ཞུས་པ་ནང་བཞིན་ཆོས་རྣམས་སྟོང་པ་འདི་ཤེས་ན། ལས་དང་འབྲས་བུ་བསྟན་པ་གང་། ངོ་མཚར་ལས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་། ཆོས་ཐམས་ཅད་སྟོང་པ་ཉིད་ཀྱི་ངང་ནས་སྐྱེ་ཡང་ཤར་ཡང་ཤར། གནས་ཀྱང་གནས། འགག་ཀྱང་དེའི་ནང་ལ་འགག་པ། རྒྱུ་ཡི་གཙོ་བོ་ཟེར་མཁན་ཅིག་རྒྱུ་མཐར་ཐུག་པ་ཟེར་མཁན་ཅིག་བཞག་ཡག་གི་ཁུར་སྟངས་འདྲ། ཁུར་སྟངས་ཟེར་བ་རེད། དེ་གི་སེམས་ཁྲལ་འདྲ་པོ་དེ་ང་རང་ཚོ་ནང་པ་ལ་རྩ་ནས་མེད་ཡིན་ས་རེད་དེ། འགའ་ཞིག་ཕུགས་ཅིག་ནས་རྒྱུ་ཅིག་དགོས་ཀྱི་ཡོད་ཟེར་ནས་རྒྱུ་ཡི་གཙོ་བོ་ཅིག་ཁོ་རང་ཕྱི་ནང་སྣོད་བཅུད་ཀྱི་ཆོས་ཐམས་ཅད་རྒྱུ་རྐྱེན་ཚོགས་ཡོང་དུས་གང་ན་ཁོ་རང་འདི་འདྲའི་ཅིག་སྣང་སོང་བ་རེད་མ་གཏོགས། རྒྱུ་རྐྱེན་གཅིག་མ་ཚོགས་ན་ཡང་དེ་ནི་དེའི་དངོས་པོ་དེ་མེད་མཁན། དཔེར་ན་ཐོ་ཡོར། ཐོ་ཡོར་ཟེར་ན་ད་ལྟ་ཞིང་ཁ་ནང་ལ་ཡོད་པ་ནི་ད་དེ་གཅིག་གི་རས་ཆེ་ཏོ་འདྲ་ཁ་ཤས་གཅིག་དང་། དེ་ནི་ཤིང་རྒྱུག་པ་འདྲ་ཁ་ཤས་གཅིག་དང་། ཞིང་ཁ་འདྲ་དེ་ཚོ་ཚུར་ཡོང་ཚོ་ཚུར་རུག་རུག་བྱས་ཡོང་དུས་གང་ན་ད་མི་ནང་བཞིན་ཅིག་དེ་ནི་ད་མི་རེད་འདུག་བསམ་པའི་བསམ་བློ་ཅིག་སླེབས་ཡོང་གི་རེད་པ། ད་དེ་ཚོའི་ནང་ནས་ཅ་ལག་ཁ་ཤས་ཅིག་ཅ་ལག་ཕྱེད་ཀ་ཙམ་མ་ཚང་ན་དེ་ནི་ཐོ་ཡོར་གྱི་མིའི་འཁྲུལ་པ་ཡང་ཡོང་གི་ཡོད་མ། ཐོ་ཡོར་གྱི་མཚན་ཉིད་ཡང་ཚང་གི་མེད་པ་འདྲ་པོ། ད་གང་ག་ཡིན་ས་རེད། ང་ཚོ་ཅོག་ཙེ་དང་དེ་ཚོ་ཐམས་ཅད་ཅིག་ཅོག་ཙེ་འདྲ་པོ་ཅིག་རྐང་པ་འདྲ་དང་དེ་འདྲའི་ཁ་ཤས་ཅིག་མ་ཚང་། ཡང་ཅིག་ལེབ་ལེབ་ཡ་གི་ཤིང་ལེབ་འདྲ་པོ་དེ་ཚོ་མ་ཚང་ན་ཡང་ཁོ་ཅོག་ཙེ་གི་བསམ་བློ་ཡང་འཇུག་གི་མེད་ཡིན་ས་རེད། ང་ཚོའི་ནང་དུ་ལ། དེ་ནང་བཞིན་རྒྱུ་དང་རྐྱེན་འདྲ་མི་འདྲ་ཚུར་ཁོ་རང་སྤོམ་སྤོམ་བྱས་ནས་རུག་རུག་བྱས་ནས་ག་ཅིག་ཅིག་ལ་བཞག་དུས། དེ་ནི་ད་འདི་འདྲས་ཅིག་ཡིན་ས་རེད་བསམ་པའི་སྣང་བ་ཅིག་ཡོང་བ་རེད་མ་གཏོགས། རྒྱུ་ཡི་གཙོ་བོ་རྒྱུ་མཐར་ཐུག་པ་དེ་འདྲས་ཅིག་ཁས་ལེན་ཡང་ཡོད་མ་རེད། ད་གཙོ་བོ་སྣང་སྟོང་དབྱེར་མེད་དེ། ད་ལྟ་ལྟ་བའི་གི་ཁྱད་ཆོས་འདྲ་པོ་དེ་དཔེར་ན་ཡང་ཙོང་ཁ་པས་འདི་ད་ལྟ་འདི་ན་འདི་གསུངས་ཡོད་རེད། གང་ཟེར། གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་། སྟོང་པས་མེད་མཐའ་སེལ་ཞིང་། སྟོང་པ་ཉིད་རྒྱུ་དང་འབྲས་བུར་ཁྱབ་པའི་ཚུལ་ཤེས་ན། དེ་ནས་མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ། དུས་རྒྱུན་ང་རང་ཚོས་ད་མཚན་ཉིད་པ་གི་རྩོད་པ་གཅིག་བརྒྱབ་ན་ཡང་ང་ཚོས་དེ་རྟགས་གསལ་དེ་བཏང་ཡོང་དུས་དེ་འདྲ་ཡོད་རེད། དཔེར་ན་སྨྱུ་གུ་ཆོས་ཅན། རང་བཞིན་གྱིས་གྲུབ་པ་མ་ཡིན། གང་ཟེར་རང་བཞིན་གྱིས་མ་གྲུབ་སྟེ། རྟེན་འབྲེལ་ཡིན་པའི་ཕྱིར་ཟེར་ནས་རྟགས་དེ་བཀོད་ཡོང་དུས་གང་ན། དེ་ནས་རྟགས་རྟེན་འབྲེལ་ཡིན་པའི་ཕྱིར་ཟེར་མཁན་དེ་གིས་དེ་ནས་ག་རེ་ཟེར་དགོས་རེད། རྟག་མཐའ་དེ་སེལ་གྱི་ཡོད་པ་འདྲ། རྟགས་རྟེན་འབྲེལ་ཡིན་པའི་ཕྱིར་ཟེར་མཁན་དེ་གིས་རྟག་མཐའ་དེ་སེལ། ཡང་མྱུ་གུ་ཆོས་ཅན་རང་བཞིན་གྱིས་མ་གྲུབ་སྟེ། གང་ཟག་རྟེན་འབྲེལ་ཡིན་པའི་ཕྱིར་ཟེར་མཁན་གྱི་གསལ་བ་དེ་རང་བཞིན་གྱིས་མ་གྲུབ་སྟེ་ཟེར། དམིགས་བསལ་གྱི་རང་བཞིན་གྱིས་མ་གྲུབ་སྟེ་ཟེར་ནས་གསུངས་པ་མ་གཏོགས། སྤྱིར་བཏང་ནས་ང་ཚོས་དུས་རྒྱུན་མྱུ་གུ་མ་གྲུབ་སྟེ་རྟེན་འབྲེལ་ཡིན་པའི་ཕྱིར་ལབ་ཀྱི་མེད་རེད་བ། རང་བཞིན་གྱིས་མ་གྲུབ་སྟེ་ཟེར་ནས་ཚིག་ཡར་སྣོན་པ་བརྒྱབ་དགོས་ཡ་དེ། དེ་གི་དེ་ནས་གང་ཟག་ཆད་མཐའ་དེ་སེལ། རང་བཞིན་གྱིས་མ་གྲུབ་སྟེ་ཟེར་དམིགས་བསལ་གྱི་ཚིག་ཡ་རང་བཞིན་གྱིས་མ་གྲུབ་པ་དེ་བཞག་པའི་རྒྱུ་མཚན་དེ་ཅིག་ཆད་མཐའ་སེལ་ཡ་བྱས་ནས་བྱས་དང་། ག་དུས་ཡིན་ན་ཡང་གསལ་སྟོང་གཉིས་དབྱེ་བ་མེད་པ་ཅིག་དང་དེ་འདྲ་ཅིག་ད་དེ་མ་གཞི་གཙོ་བོ་བཤད་སྟངས་འདྲ་པོ་དེ། ཐལ་འགྱུར་བའི་ལུགས་སྲོལ་འདྲ་པོ་ཞིག་ད་མ་གཞི་འདི་ཚོའི་སྐོར་དེ་ལ་ངས་དབུ་མ་དང་དེ་ཚོ་མ་བལྟས་ནས་ཡུན་རིང་པོ་ཆགས་མཇལ་མཇལ་ཚར་འདུག་དེ་ཡིན་དུས་ག་ན་ལམ་སང་དེ་ནས་ག་རེ་ཟེར་དགོས་རེད། ཁ་འགྲིག་པོ་བྱས་ནས་ཡར་ཞུ་བཤད་ཀྱི་མི་འདུག་དེ་ཡིན་ན་ད་དེ་ཕྱག་དཔེ་གཟིགས་མཁན་ཚོ་ཐམས་ཅད་ད་དཔེ་བྱང་ཞིང་ཆུད་པ་རེད་དེ་ཡོད་རེད། དེ་ནས་ད་ལྟ་འདི་ལ་ཡང་ཕྱག་དཔེ་གཟིགས་མ་མྱོང་མཁན་རིགས་དེ་ཚོ་ལ། ད་འདི་ཚོའི་གྲས་དེ་གཅིག་ཕལ་སྐད་བྱས་ནས་ལས་སླ་པོ་བྱས་ནས་ཞུ་ཡ་དེ་དཔེ་དཀའ་ལས་ཁག་པོ་འདྲ་པོ་ཅིག་ཟེར་དགོས་རེད་བ། ད་གཙོ་ཆེ་བ་ཐལ་འགྱུར་བའི་ལུགས་འདྲ་པོ་ཅིག་མེད་འགྲོ། དེ་ནས་རང་རྒྱུད་པ་འདྲ་ཅིག་ཡིན་ན། དཔེར་ན། ཐལ་རང་གཉིས་ལ་ད་རུང་ཁྱད་པར་འདྲ་པོ་ཅིག་ཏོག་ཙམ་ཅིག་ལབ་ཡོང་དགོས་པ་རེད། དཔེར་ན་རང་རྒྱུད་པ་གིས་སྣང་བ་གི་མེད་མཐའ་དེ་སེལ་གྱི་ཡོད། སྟོང་པ་གི་ཡོད་མཐའ་དེ་སེལ་གྱི་ཡོད་ཟེར་མཁན་དེ་འདྲ་འདྲ་ཅིག་གསུངས་བསྡད་པ་འདྲ་པོ་ཅིག་ཡིན་ས་རེད། ཐལ་འགྱུར་བ་གིས་དེ་ལས་གོ་ལྡོག་ནས། དེ་ནས་སྣང་བ་གི་གང་ཟག་ཡོད་མཐའ་དེ་སེལ་བ་དང་སྟོང་པ་གི་མེད་མཐའ་སེལ་བ་དང་ད་དེ་འདྲའི་བཀའ་མོལ་འདི་ཚོ་རྒྱས་ཤིང་རྒྱས་པ་རེད་ད། ད་གང་ཅི་བཤད་ན་མ་བཤད་ན་ལྟ་བ་དེ་སྒོམ་ཡོང་དུས་གང་ན། དེ་ནས་ག་རེ་ཟེར་དགོས་རེད། འཛིན་པ་མ་ཞུགས་པ། སྣང་བ་གང་ཤར་ན་ཡང་དེ་ཡོད་བསམ་ན་ཡང་རྟག་མཐའ་ལ་ལྷུང་འགྲོ་གི་ཡོད་རེད། ཡང་དེ་ཡོད་མ་རེད་བསམ་ནས་མེད་པར་བསམ་བསྡད་ན་ཡང་བསམ་ན་ནི་ཆད་མཐའ་ལ་ལྷུང་འགྲོ་གི་ཡོད་པ་རེད། དེ་ཡིན་དུས་ག་ན་སྣང་བ་གང་དང་ག་རེ་ཤར་བ་ཡིན་ན་ཡང་དེ་ལ་ཡང་འཛིན་པ་མ་ཞུགས་པ་ཙམ་ཅིག་བྱས་བཞག་པ་ཡིན་ན། དེ་ནས་ཁ་སང་ཞེན་པ་བཞི་བྲལ་ནས་གསུངས་པ་ཡང་དེ་རང་རེད། ད་ལྟ་ང་རང་ཚོའི་ཙོང་ཁ་པ་གི་ད་ལྟ་ལམ་གཙོ་རྣམ་གསུམ་གྱི་དེ་ནས་ལྟ་བ་གི་སྒོམ་སྟངས་འདྲ་པོ་ཅིག་ཡང་ད་དེ་འདྲ་འདྲ་ཅིག་ཡིན་ས་རེད། ད་དེ་རིང་ང་